འདི་ལོའི་ཕྱི་ཟླ་11་པའི་ཚེས་1་ཉིན་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་གྱིས་པ་ཀི་སི་ཐན་གྱི་སྟངས་འཛིན་འོག་ཏུ་ཡོད་པ་བྱང་ཕྱོགས་ས་ཆ་གིལ་གིད་བཱལ་ཏི་ཡུལ་རང་སྐྱོང་གནས་བབ་ནས་འཕྲལ་སེལ་རིང་ཞིང་ཆེན་གྱི་གནས་བབ་སྤྲོད་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་གིལ་གིད་བཱལ་ཏི་ཡུལ་དུ་ས་གནས་ཀྱི་འོས་བསྡུའི་གྲུབ་འབྲས་ནང་སྲིད་བློན་ཁཱན་གྱི་ཆབ་སྲིད་ཚོགས་པར་རྒྱལ་ཁ་གསལ་པོ་ཐོབ་མེད་ཀྱང་། མཐུན་ཕྱོགས་རྣམས་དང་གཅིག་སྒྲིལ་གྱིས་ས་གནས་ཀྱི་གཞུང་བཟུང་རྒྱུའི་ནུས་པ་སླེབས་ཡོད་པ་རེད། གནས་བབ་འགྱུར་བ་བཏང་པའི་ཐད་ལ་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་གིལ་གིད་བཱལ་ཏི་ཡུལ་སློབ་གཉེར་ལྟེ་གནས་ཁང་གི་འགན་འཛིན་སེང་གེ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་སོང་། Gilgit-Baltistan, it is in Pakistani occupation. It is part of constitutional part of India as part of its Ladakh. གིལ་གིད་བཱལ་ཏི་ཡུལ་ནི་པ་ཀི་སི་ཐན་གྱི་བཙན་བཟུང་འོག་ཏུ་ཡོད་པ་རྩ་ཁྲིམས་ཐོག་ནས་རྒྱ་གར་གྱི་ལ་དྭགས་ཀྱི་མངའ་ཁོངས་རེད། པ་ཀི་སི་ཐན་གྱི་སྲིད་བློན་ཁཱན་གྱིས་ས་ཆ་དེ་པ་ཀི་སི་ཐན་གྱི་རྩ་ཁྲིམས་ཀྱི་རྒྱ་ཁྱོན་ནང་བཅུག་རྒྱུའི་ཆེད་དུ་ཞིང་ཆེན་གསར་པ་བཟོ་རྒྱུ་ཁས་ལེན་བྱས་པ་རེད། ཡིན་ན་ཡང་། གིལ་གིད་བཱལ་ཏི་ཡུལ་གྱི་གནས་བབ་ལ་འགྱུར་བ་ཕྱིན་མེད་པ་རེད། ས་གནས་མི་མང་གི་ཐོབ་ཐང་འཕྲོག་སྟེ་དབུས་གཞུང་གིས་དབང་ཆ་བཟུང་རྒྱུ་ཡིན་པ་དང་། Pakistan and China are in collusion to exploit the land transit routes and resources of Gilgit-Baltistan. པ་ཀི་སི་ཐན་དང་རྒྱ་ནག་གཞུང་གིས་ངན་པ་ལག་འབྲེལ་གྱིས་ཡུལ་དང་ཡུལ་གྱི་རང་བྱུང་ཐོན་ཁུངས་ལམ་ཁའི་འབྲེལ་མཐུད་རྣམས་རང་སྣང་གང་འདོད་བེད་སྤྱོད་བྱེད་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། གིལ་གིད་བཱལ་ཏི་ཡུལ་ནི་ས་ཆ་ཆགས་སྟངས་ཀྱི་ཐོག་ནས་རྒྱ་ནག་དང་རྒྱ་གར་པ་ཀི་སི་ཐན་གསུམ་ལ་གནད་འགག་ཆགས་འདུག་པ་ཀི་སི་ཐན་དང་རྒྱ་ནག་བར་ལ་གིལ་གིད་བཱལ་ཏི་ཡུལ་ཆགས་ཡོད་ཙང་ས་ཐོག་ནས་ཡུལ་དེ་མ་བརྒྱུད་པར་རྒྱལ་ཁབ་གཉིས་དབར་འགྲོ་འོང་བྱེད་ས་མེད་པ་རེད། གིལ་གིད་བཱལ་ཏི་ཡུལ་ནི་རྒྱ་ནག་དང་རྒྱ་གར་གཉིས་ཀར་རྒྱལ་ཁབ་གཞན་ནས་རང་བྱུང་ཐོན་ཁུངས་སོགས་དབོར་འདྲེན་བྱེད་རྒྱུ་དང་འགྲུལ་བཞུད་ཀྱི་ས་ཚིགས་གནད་འགག་ཅན་ཆགས་ཡོད་རེད། ཡང་གིལ་གིད་བཱལ་ཏི་ཡུལ་ནི་རྩོད་གཞི་ཅན་གྱི་ཀ་ཤི་མིར་ཆེ་བའི་ཁོངས་སུ་ཡིན་པར་བརྟེན་རྩ་ཁྲིམས་ཐོག་ནས་བརྟན་པོ་བཟོ་རྒྱུ་རྒྱ་ནག་གིས་མཐོང་ཚུལ་ཡོད་པ་དང་། པ་ཀི་སི་ཐན་གཞུང་ལ་རྒྱ་ནག་གཞུང་གིས་གནས་བབ་གསར་པ་བཟོ་དགོས་པར་གནོན་ཤུགས་སྤྲད་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མ་འོངས་པར་རྒྱ་ནག་ལ་སྐྱོན་བརྗོད་མི་ཡོང་བའི་ཐབས་ཤེས་ཤིག་ཡིན་པ་འགྲེལ་བརྗོད་བྱེད་མཁན་འདུག་གིལ་གིད་བཱལ་ཏི་ཡུལ་ལ་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་772,900་ལྷག་ཡོད་པ་དང་། ས་ཆ་མང་བ་ནི་རི་རྒྱུད་དང་འཁྱགས་རོམ་ཡིན་པ་དང་། མི་འབོར་དེ་ས་གནས་དང་པ་ཀི་སི་ཐན་གྱི་གྲོང་ཁྱེར་དུ་ཁ་ཐོར་ལ་གནས་པ་ས་ཡ་ཕྱེད་ཀ་རྣམས་མཉམ་དུ་བརྩིས་ན། སྲིད་བློན་ཁཱན་གྱིས་གསལ་བསྒྲགས་བྱས་པའི་རྗེས་ལ། རྒྱ་གར་གྱིས་གིལ་གིད་བཱལ་ཏི་སི་ཐན་ནི་ཀ་ཤི་མིར་ཆེན་པོའི་ཁོངས་སུ་བརྩི་བཞིན་ཡོད་པར་བརྟེན། པ་ཀི་སི་ཐན་གྱིས་རྒྱ་གར་གྱི་མངའ་ཁོངས་ཀྱི་ས་ཆ་ཞིག་གི་གནས་བབ་ལ་འགྱུར་བ་གཏོང་ཐབས་བྱས་པར་མཐའ་གཅིག་ཏུ་ངོས་ལེན་མེད་ཅེས་བརྗོད་འདུག།